གདོད་མའི་གི་ནང་བསྟན་གྱི་ད་ཅིག་དགེ་འདུན་གྱི་སྡེ་དེ་ཨ་ནི་ད་སྟོན་པ་བཅོམ་ལྡན་འདས་ཞི་བར་གཤེགས་པའི་རྗེས་ལ་ཡ། ད་ག་ལེ་ག་ལེ་བྱས་བྱས་ཁོ་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་བྱུང་བ་རེད། དེའི་ནང་ནས་གཅིག་དེ་ཨ་ནི་དམ་པའི་ཆོས་འདུལ་བ་དང་འབྲེལ་བའི་དཀའ་ངལ་རེད། ད་གཅིག་དེ་ག་རེ་ཟེར་ན། དམ་པའི་ཆོས་ཟེར་མ་རེད་པ། ད་གང་ལྟར་གཙོ་བོ་གཅིག་ཆོས་ཀྱི་ཆོས་ཟེར་ན་འདྲ་འདུག་མདོ་སྡེ་ཟེར་ན་འདྲ་འདུག་ད་དེ་ཚོའི་གི་ཐོག་ལ་ཡིན་པ་ཡིན་ན་ཡང་ད་དཀའ་ངལ་ཟེར་ན་འདྲ་འདུག་གནས་ཚུལ་གསར་པ་དེ་འདྲ་བྱུང་ཡོད་རེད། དེ་ག་འདྲ་རེད་ཞུས་པ་ཡིན་ན། ད་དེ་ག་རེ་ཟེར་ན། ད་བཀའ་བསྡུ་དང་པོའི་སྐབས་ལ་ཡང་གཙོ་བོ་གཅིག་ཐོས་བསམ་སྒོམ་པའི་གི་གཞི་རྩར་གྱུར་པའི་གི་རྒྱལ་བའི་བཀའ་དེ་ཚོ་ད་གཏན་འབེབས་བྱེད་ཐུབ་པ་བྱུང་བ་རེད། སྔོན་དུ་བྱས་རེད། ང་རང་ཚོ་གཅིག་ཐོས་བསམ་སྒོམ་པའི་གི་གཞི་རྩར་གྱུར་པའི་གི་ད་སངས་རྒྱས་ཀྱི་བཀའ་ཟེར་ན་འདྲ་འདུག་རྒྱལ་བའི་བཀའ་ཟེར་ན་འདྲ་འདུག་སངས་རྒྱས་ཀྱི་གསུང་ཟེར་ན་འདྲ་འདུག་ད་རིགས་དེ་ག་རེ་ཡིན་པ་དེ་གཏན་འབེབས་བྱེད་ཐུབ་པ་བྱུང་བ་རེད། ཡིན་ན་ཡང་ད་ཕྱིས་སུ་ག་ལེ་ག་ལེ་དུས་ཚོད་འགྲོ་རིམ་བཞིན་པའི་གི་ཨ་ནི་དེ་ལ་ཡང་ཅིག་དཀའ་ངལ་ཅིག་གདོང་ལེན་བྱེད་དགོས་ཡག་གི་དཀའ་ངལ་འདྲ་མ་སོང་ནས་ཡང་དེ་འདྲའི་ཁ་ཤས་ཅིག་བྱུང་ཡོད་རེད། དེ་ཡང་གཙོ་བོ་ད་ཅིག་དཀའ་ངལ་འདྲ་གཙོ་བོ་གསུམ་འཕྲད་ཡོད་རེད། དང་པོ་དེ་ག་རེ་རེད་ལབ་ཡིན་ན། ཨ་ནི་སངས་རྒྱས་ཀྱི་གསུང་མང་པོ་ཅིག་བཀའ་བསྡུ་དང་པོའི་ནང་ལོགས་ལ་ཚུད་ཡོད་མ་རེད། ཨ་ལས། འདི་དང་པོ་དེ་འདི་ན་སླེབས་མི་འདུག་གང་ལྟར་ཕྱིན་ཁྱད་པར་མི་འདུག་དང་པོ་འདི་ན་སླེབས་མི་འདུག་གང་ལྟར་བྱས་ནས། སངས་རྒྱས་ཀྱི་གསུང་མང་པོ་ཅིག་བཀའ་བསྡུ་དང་པོའི་ནང་ལོགས་ལ་བཀའ་བསྡུ་བྱེད་མ་ཐུབ་པ་དེ་འདྲ་མང་པོ་ཅིག་ལྷག་ཡོད་རེད། དེ་ནི་ཡིན་དུས་ཙང་དེ་ཚོ་ཅིག་ཁ་སྐོང་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་བཀའ་བསྡུ་དང་པོའི་སྐབས་ལ་ཡ། གནས་བརྟན་ཆེན་པོ་ཟེར་ན་ཡང་འདྲ་འདུག་ད་གང་ལྟར་ཅིག་དགྲ་བཅོམ་པ་ཆེན་པོ་ཁ་ཤས་ཅིག་ཨ་ནི་བཀའ་བསྡུ་དང་པོའི་གི་ནང་ལོགས་ལ་ཞུགས་མ་ཐུབ་པ་དེ་འདྲ་ཡང་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙང་ད་བཀའ་བསྡུ་དང་པོའི་གི་ཚོགས་ཞུགས་ཀྱི་མི་སྣའི་ཆ་ནས་ཡིན་ན་ཡང་ཅིག་མ་ཚང་བ་རུ་དེ་འདྲའི་གི་སྐྱོན་རུ་ག་ལ་གང་འཚམ་ཡོད་བསྡད་པ་རུ་ཅིག་ག་རེ་ཟེར་ན་སངས་རྒྱས་ཀྱི་སློབ་མ་དགྲ་བཅོམ་པ་ཐམས་ཅད་དེའི་ནང་ལ་འདུ་ཐུབ་པ་རུ་བྱུང་ཡོད་ས་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་བཀའ། སངས་རྒྱས་ཀྱི་གསུང་། ཁ་འཐོར། ག་ས་ག་ལ་ཡག་པའི་ཁ་འཐོར་ཕྱིན་བྱས། ད་དེ་གི་བདག་པོ་ཡག་པོ་མ་བརྒྱབ་པ་ཡིན་མིན་ན་ཨ་ནི་མྱུར་དུ་བའི་བརླག་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ལམ་སང་དེ་ཚོ་ཅིག་ཚུར་བསྡུ་སྒྲིག་བྱེད་དགོས་ཡག་འདྲ་པོ་ཅིག་དང་། ཕྱོགས་བསྡུས་བྱེད་དགོས་ཡག་ཅིག་ག་རེ་ད་དཀའ་ངལ་ཟེར་ན་འདྲ། དེ་འདྲས་ཀྱི་གནད་འགག་ཅིག་བྱུང་བ་རེད། དོན་ཚན་དང་པོ་དེ་རེད། ད་དོན་ཚན་དང་པོ་དེ་ད་གིན་ངས་སྤྱན་འབུལ་ཞུ་ཡག་དེ་རེད། དགྲ་བཅོམ་པ་ཆེན་པོ་ད་ཁ་ཤས་ཀྱིས་ཨ་ནི་སངས་རྒྱས་ཀྱི་གསུང་ལ་ཡང་དཔེ་ཞིབ་འཇུག་གཏིང་ཟབ་པོ་ཞེ་དྲག་གནང་ཡོད་རེད། དཔེར་ན་ཤཱ་རིའི་བུ་ལྟ་བུ་ཅིག་ཡིན་ན་ཨ་ནི་ཅིག་ཆོས་གསུང་སྟངས་ཀྱི་ཐད་ལ་ཡིན་ན་ཧ་ཅང་གི་དེ་ནི་མཁས་པ་ཡོད་བསྡད་པ་ཅིག་སངས་རྒྱས་ཀྱིས་ཀྱང་ཨ་ནི་དཔེ་བསྔགས་བརྗོད་གནང་བྱས། ཁ་ཤས་ཀྱིས་གསུང་སྲོལ་བྱས་པ་ཡིན་ན་ཅིག་གསུང་སྲོལ་རུ་ཅིག་ལ་ཡ་ཨ་ནི་སངས་རྒྱས་ཀྱིས་མར་ཆོས་གསུངས་པ་དེ་ལ་ཆོས་ཀྱི་འཁོར་ལོ་བསྐོར་བ་ཞེས་བྱས། ད་ང་རང་ཚོས་འདུག་སེ་ལབ་ཀྱི་ཡོད་རེད་པ། མ་གཏོགས་སྤྱིར་བཏང་གི་མི་གཅིག་གིས་ད་ཆོས་བཤད་པ་དེ་ཆོས་ཀྱི་འཁོར་ལོ་བསྐོར་བའི་གྲས་ལ་ཡང་ཚུད་ཀྱི་ཡོད་མ་རེད་པ། ཡིན་ན་ཡང་ད་ཤཱ་རིའི་བུའི་གི་གསུང་དེ་ད་ཕལ་ཆེར་ཆོས་ཀྱི་འཁོར་ལོ་བསྐོར་བའི་གི་གྲས། ཆོས་ཀྱི་འཁོར་ལོ་བསྐོར་བ་རེད་ཅེས་བྱས་ཡང་དེ་འདྲའི་གི་ཐ་སྙད་བཏགས་པ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་ཅེས་གསུངས་འདུག་གང་ལྟར་བྱས་ནས་ཤཱ་རིའི་བུའི་ཆོས་གསུང་སྟངས་ཟེར་ན་འདྲ་འདུག་ཆོས་གསུང་ཡག་དེ་དཔེ་གནས་ཚད་མཐོ་པོ་ཞེ་པོ་ཅིག་གསུང་ཐུབ་ཀྱི་ཡོད་པ་བྱས། ཨ་ནི་ཕལ་ཆེར་སངས་རྒྱས་དེ་གཅིག་པ་གཅིག་པ་འདྲ་པོ་ཅིག་གསུང་ཐུབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཤཱ་རིའི་བུ་གིས་མར་ཆོས་གསུངས་པ་དེ་ལ་ཡང་ཆོས་ཀྱི་འཁོར་ལོ་བསྐོར་བ་ཞེས་ཀྱི་དེ་འདྲའི་གི་ཐ་སྙད་འདོགས་ཀྱི་རེད་ཟེར་བ་དེ་འདྲའི་ངས་གོ་ཐོས་རེད་པ་དེ་འདྲ་བྱུང་མྱོང་ཡོད། དེ་འདྲ་ཡིན་དུས་ཙང་ནས་ད་ཤཱ་རིའི་བུ་ལྟ་བུའི་གི་ད་སངས་རྒྱས་ཀྱི་སློབ་མ་དགྲ་བཅོམ་པ་ཆེན་པོ་ཁ་ཤས་ཀྱིས་ཨ་ནི་སངས་རྒྱས་ཀྱི་གསུང་དམ་པའི་ཆོས་དེ་ལ་ཡང་ཞིབ་འཇུག་གཏིང་ཟབ་མོ་ཞེ་པོ་བྱས་བྱས། ད་གང་ལྟར་དེ་ལ་བའི་གོ་རྟོགས་གཏིང་ཟབ་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་གསུང་དེ་ཚོ་ བསྡུ་སྒྲིག་བྱེད་དགོས་པ་ཙམ་དུ་མ་ཟད་པའི་གི་ཨ་ནི་ཁོང་གི་སློབ་མ་དགྲ་བཅོམ་པ་ཆེན་པོ་དེ་ཚོའི་གི་གསུང་དེ་ཚོ་ཡིན་ན་ཡང་ཕྱོགས་གཅིག་ཏུ་ཅིག་ཕྱུག་ཏུ་བྱེད་དགོས་ཡ་ཅིག་དང་རྩོམ་སྒྲིག་བྱེད་དགོས་ཡ་འདྲ་པོ་ཅིག་དེའི་གནད་འགག་ཆེན་པོ་རུ་ཅིག་ཆགས་བསྡད་ཡོད་རེད། ད་གསུམ་པ་དེ་ག་རེ་ཟེར་ན། གནས་བརྟན་རྒན་པ་ཁ་ཤས་ཀྱིས་ཆོས་སྤེལ་བའི་སྐབས་ལ་ཡང་ནོར་འཁྲུལ་བྱུང་ཡོད་རེད། ད་ནི་ཆོས་མར་བཤད་པའི་སྐབས་ལ་ཡང་ཅིག་བཤད་སྟངས་ནོར་བ་རུ་དེ་འདྲས་ཡོང་དེ་ཁ་ཤས་བྱུང་ཡོད་རེད། ད་ཁ་ཤས་ཀྱིས་ཧ་ཅང་ནོར་འཁྲུལ་ཚབས་ཆེན་པོ་བཟོས་བཞག་པ་དེ་འདྲས་ཡང་བྱུང་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་དེ་འདྲས་ཀྱི་པའི་ག་རེ་ཟེར་ཅིག་ནོར་འཁྲུལ་ཆེན་པོ་རུ་བྱུང་པའི་ཁ་ཐུག་ལ་ཡང་ད་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་དགེ་འདུན་ཐམས་ཅད་ཚུར་བསྡུས་བྱས། ཕྱོགས་གཅིག་ཏུ་འཛོམས་བྱས། ཨ་ནི་ཡང་བསྐྱར་ཅིག་སངས་རྒྱས་ཀྱི་གསུང་ལ་ཡང་ཞིབ་འཇུག་བྱས་རེད་པ། སངས་རྒྱས་ཀྱི་གསུང་དེ་ཕར་ག་རེ་ཟེར་ཅིག་གཞི་བཞག་བྱས། ཨ་ནི་ད་ལྟ་ད་ག་རེ་ཟེར་གནས་བརྟན་དེ་ཚོས་བཤད་པ་དེ་ཏག་ཏག་ཅིག་བསྡད་ཀྱི་འདུག་དང་མི་འདུག་ཟེར་བྱས་དེ་འདྲ་ཅིག་གི་པའི་དཔྱད་བསྡུར་བྱེད་དགོས་ཡ་འདྲ་པོ་ཅིག་དང་ཨ་ནི་ཅིག་མ་རྟོགས་ལོག་རྟོག་དེ་ཚོ་སེལ་དགོས་ཡ་དེ་འདྲ་ཅིག་གི་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་བའི་གི་ད་དཀའ་ངལ་གསུམ་ཟེར་ན་ཡང་འདྲ་འདུག་ད་ཕྱོགས་གཅིག་ནས་དཀའ་ངལ་ཟེར་ན་ཡང་འདྲ་འདུག་ད་གང་ལྟར་ཕྱོགས་གཅིག་ནས་གང་ལྟར་དོན་དག་རུ་གལ་ཆེན་པོ་གསུམ་ལ་ཡང་ཅིག་གདོང་ལེན་བྱེད་དགོས་ཡ་འདྲ་པོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ནས་ཡིན་དུས་ཙང་ད་གོང་དུ་ད་ཁ་སང་ག་ལ་གང་འཚམ་ཞུས་པ་རེད། ད་དེ་རིང་དུ་ཞུས་པ་བྱས་བྱས་ད་གཙོ་བོ་དེ་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་དགེ་འདུན་གྱི་སྡེ་དེ་ད་གནས་སྟངས་ག་འདྲ་ཡོད་རེད། ད་དེ་ཡང་གཙོ་བོ་སྐབས་དེའི་གི་ལོ་རྒྱུས་ཀྱི་ཁོར་ཡུག་དེ་ག་འདྲ་ཅིག་ཡོད་རེད་བ། སྐབས་དེ་དུས་ཀྱི་ད་ལོ་རྒྱུས་ཀྱི་གནས་བབ་དང་ཁོར་ཡུག་དེ་ག་འདྲ་ཅིག་ཡོད་རེད། ད་ནང་བཞིན་གྱི་ཆབ་སྲིད་ཀྱི་རྒྱབ་ལྗོངས་དེ་ག་འདྲ་ཞིག་ཡོད་རེད། ད་སྐབས་དེ་དུས་ཙང་ནས་ལྗོངས་ཆེན་པོ་16་ལ་སོགས་པ་དེ་འདྲས་ཀྱི་ད་གང་ལྟར་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་གནས་སྟངས་ག་འདྲ་ཡོད་པ་དེ་ག་ལ་གང་འཚམ་རུ་ངོ་སྤྲོད་ཞུས་ཟིན་པ་རེད་པ། དེ་ནས་ནང་པའི་དགེ་འདུན་པ་དེ་ཚོ་ནང་པའི་དགེ་འདུན་གྱི་སྡེ་དེ་ད་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་གནས་བབ་ཟེར་ན་འདྲ་འདུག་གནས་སྟངས་རུ་ག་འདྲ་ཡོད་པ་དེ་ཡང་ག་ལ་གང་འཚམ་ངོ་སྤྲོད་ཞུས་ཟིན་པ་རེད། ད་ནང་བཞིན་ནང་པ་སངས་རྒྱས་པའི་ཆོས་དེ་ནི་འཕེལ་རྒྱས་ག་འདྲས་ཕྱིན་ཡོད་པ་དེ་འདྲའི་སྐོར་ལ་ཡིན་ན་ཡང་ངོ་སྤྲོད་ཞུས་ཟིན་པ་རེད། ད་ནང་བཞིན་གྱི་ད་དགེ་འདུན་གྱི་སྡེ་ནང་ཁུལ་ལ་ཡ་ཅིག་རང་སོ་སོའི་གི་གོམས་གཤིས་ག་རེ་ཡོད་པ་རེད་བ། ད་ནང་བཞིན་གྱི་ལྟ་སྤྱོད་ཀྱི་ཆ་ནས་མི་མཐུན་པ་ག་རེ་ཡོད་པ་དེ་ཚོའི་སྐོར་ལ་ཡིན་ན་ཡང་ག་ལ་གང་འཚམ་ངོ་སྤྲོད་ཞུས་པ་རེད། གང་ལྟར་ཡང་ཕྱི་ནས་ནང་རགས་པ་ནས་ཕྲ་བའི་བར་དུ་ད་ངོ་སྤྲོད་ག་ལ་གང་འཚམ་རུ་ཞུས་ཟིན་པ་རེད། ད་ཡིན་ན་ཡང་སྐབས་དེ་དུས་ཀྱི་ནང་པ་སངས་རྒྱས་པའི་གི་ད་དགེ་འདུན་གྱི་སྡེ་དེ་ཚོ་ད་དུང་ཡིན་ན་ཡང་གཅིག་གྱུར་གྱི་རྣམ་པའི་ཐོག་ལ་ཡོད་བསྡད་པ་ཅིག་དང་དགེ་འདུན་གྱི་སྡེ་གཅིག་གི་རྣམ་པའི་ཐོག་ལ་ཡོད་བསྡད་པ་ཅིག་རེད་བ། སྤྱི་བཏང་ནང་ཁུལ་ལ་ཡང་ཅིག་མི་མཐུན་པ་དང་རྩོད་པ་རུ་ཏོག་ཙམ་ཏོག་ཙམ་ཡོང་བསྡད་ཡོད་རེད། ད་དུང་ཡིན་ནའི་ཅིག་སྡེ་པ་ཁག་ཁག་ཆགས་པ་ཟེར་ན་འདྲ་འདུག་གང་ལྟར་ཅིག་སངས་རྒྱས་ཀྱི་བསྟན་པ་དེ་ནང་ཅིག་ནང་ཁུལ་མ་མཐུན་པ་ཆགས། ཨ་ནི་དུམ་བུ་འཐོར་བྱས་ཨ་ནི་ཁག་ཁག་སོ་སོ་ཆགས་པ་དེ་འདྲ་ད་དུང་ཡིན་ན་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་ཟེར་དུས་ཙང་ནས་ད་ཕལ་ཆེར་མིའི་ཕར་ལྟ་ས་ལ་ཡང་ཅིག་དགེ་འདུན་གྱི་སྡེ་དེ་གཅིག་གི་རྣམ་པའི་བཟོ་ཅིག་མ་གཏོགས་གཉིས་ཀྱི་རྣམ་པའི་བཟོ་ཅིག་ཆགས་ཡོད་མ་རེད། ད་ག་ནང་བཞིན་བརྒྱུད་པ་ཡིན་ན་ཡང་གཅིག་གི་ཐོག་ལ་ཡང་གནས་ཐུབ་པ་བྱུང་ཡོད་རེད། ད་བརྒྱུད་པ་བརྒྱུད་ཚུལ་དེ་ག་འདྲ་རེད་ཟེར་ལབ་ཡིན་ན། ད་བརྒྱུད་པ་བརྒྱུད་ཚུལ་དེ་ཡང་ཨ་ནི་སངས་རྒྱས་ནས་འོད་སྲུང་ཆེན་པོ། འོད་སྲུང་ཆེན་པོ་ནས་ཀུན་དགའ་བོར་བརྒྱུད་བསྡད་པ་ཅིག་ད་དེ་འདྲ་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད། ད་དེའི་སྐད་ཆ་དེ་སླེབས་ཡོང་དུས་ཙང་ནས་ཨ་ནི་བསྟན་པའི་གཏད་རབས་ཟེར་ཡག་གི་སྐད་ཆ་དེ་ཡོང་བསྡད་ཡོད། དེ་འདྲ་ཡིན་དུས་ཙང་ནས་ད་གཤམ་ལ་ཡང་བསྟན་པའི་གཏད་རབས་དང་གདོད་མའི་ནང་བསྟན་གྱི། བསྟན་པའི་གཏད་རབས་དེ་དང་ཨ་ནི་གདོད་མའི་ནང་བསྟན་གྱི་དུས་རབས་དེ་གཉིས་བར་ལ་ཡང་ད་ག་རེ་ཞུ་རེད། འབྲེལ་བ་ག་འདྲ་ཞིག་ཡོད་པ། ད་དེ་ཅིག་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་དེ་ཡང་སྟོན་པ་ཤཱཀྱ་ཐུབ་པ་ཞལ་བཞུགས་པའི་སྐབས་ལ་ཡང་། སྐུ་མྱ་ངན་ལས་མ་འདས་པའི་གོང་ལ་ཡང་། ད་སྟོན་པ་ཁོ་རང་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁོ་རང་ད་རྩོད་མེད་ཡོངས་གྲགས་ཀྱི་དགེ་འདུན་གྱི་སྡེ་གི་དབུ་ཁྲིད་དེ་ཁོང་ཆགས་བསྡད་ཡོད་རེད་པ། ད་བསྟན་པའི་བདག་པོ་ཟེར་ན་ཡང་ཁོ་རང་ཆགས་བསྡད་ཡོད་རེད་པ། ད་དེ་ནས་སྟོན་པ་ གི་སྐུ་ཚེ་སྨད་ལ་ཡང་ད་དགུང་ལོ་ག་ལ་གང་འཚམ་མཐོན་པོར་ཆགས་བྱས། དེའི་སྐབས་ལ་ཡང་ད་ཅིག་དགེ་འདུན་གྱི་སྡེ་ལ་ཡང་སྔོན་མ་ཅིག་ཐད་ཀར་དབུ་ཁྲིད་གནང་པ་ནང་བཞིན་ཅིག་ཨ་ནི་ཕལ་ཆེར་ཕྱིས་སུ་ད་ཞེ་དྲག་རང་ཅིག་དབུ་ཁྲིད་མཛད་མ་ཐུབ་པ་རུ་ཅིག་དེ་འདྲ་བྱུང་བ་ཡིན་ན་ཡང་། དེའི་སྐབས་ལ་ཡང་གཙོ་བོ་ཅིག་འགན་འཁུར་གནང་མཁན་དེ་ཤཱ་རིའི་བུ་དང་མོའུ་འགལ་བུ། ཤཱ་རིའི་བུ་དང་མོའུ་འགལ་བུ་གཉིས་པོ་དེ་གིས་ཨ་ནི་དགེ་འདུན་གྱི་སྡེ་གི་དབུ་ཁྲིད་ཀྱི་འགན་གྱི་བཟོ་འདྲ་ཞིག་བཞེས་གནང་བྱས། ལས་འགན་གྱི་བཟོ་འདྲ་དེ་བཞེས་གནང་བྱས་བཞུགས་ཡོད་རེད། ད་ཁོང་རྣམ་པ་གཉིས་ཡོན་ཏན་གྱི་ཆ་ནས་ཡིན་ནའང་འདྲ། མཚན་སྙན་གྲགས་ཀྱི་ཆ་ནས་ཡིན་ནའང་འདྲ། གང་ཅིའི་ཐོག་ནས་གང་ལྟར་ཞུ་མ་དགོས་པ་རེད། ཞེ་དྲག་གི་ད་ཅིག་མངོན་པར་མཐོ་བ་འདྲ་བོ་ཅིག་དང་ཁྱད་པར་དུ་འཕགས་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དུང་ཅིག་ཁོང་རྣམ་པ་གཉིས་ཀྱིས་དགེ་འདུན་གྱི་དབུ་ཁྲིད་གནང་པའི་སྐབས་ལ་ཡང་སངས་རྒྱས་ཀྱི་སློབ་མའམ་ཡང་ན་སངས་རྒྱས་ཀྱི་ཉན་ཐོས་ཀྱི་ངོ་བོའི་ཐོག་ནས་ཕྱག་ལས་གནང་ཡ་ཅིག་དང་སློབ་མ་སྐྱོང་ཡ་ཅིག་མ་གཏོགས་པའི་གི་དབུ་ཁྲིད་ཀྱི་ངོ་བོའི་ཐོག་ནས་གནང་གི་ཡོད་རེད་པས་ཟེར་ལབ་ཡིན་ན་གནང་གི་ཡོད་མ་རེད། གཙོ་བོ་ད་སངས་རྒྱས་ཀྱི་སློབ་མ་རང་ཡིན་པ་གཞི་བཞག་གི་ཐོག་ནས་ཨ་ནི་སངས་རྒྱས་ལ་ཞབས་ཕྱི་ཞུས་བྱས་ཅིག་དགེ་འདུན་གྱི་སྡེ་ལ་ཡང་འཛིན་སྐྱོང་བྱེད་ཡག་གི་ཐོག་ལ་ཡང་ད་ཅིག་དབུ་ཁྲིད་ཀྱི་འགན་རང་བཞེས་གནང་གི་ཡོད་རེད། ད་དེའི་བར་ལ་འཚང་ཁ་བརྒྱབ་བསྡད་མཁན་ཅིག་བྱུང་བ་རེད་པ། འཚང་ཁ་རྒྱག་མཁན་དེ་སུ་རེད་ཟེར་ན་ལྷས་སྦྱིན་རེད། ང་ཚོའི་ནམ་རྒྱུན་བདུད་ལྷས་སྦྱིན་ལ་གོ། བདུད་ཟེར་ཡ་དེ་ད་ཁོ་ཅིག་དེ་དམའ་འབེབས་ཀྱི་ཚིག་རབ་ཅིག་རེད་པ། མ་གཏོགས་ཅིག་གི་ད་ཅིག་ལྷ་དང་བདུད་ཟེར་ཡ་གི་ནང་གི་བདུད་དེ་རེད་ཟེར་ལབ་དགོས་ཡོད་མ་རེད། ད་བདུད་ཟེར་ཡ་དེ་དཔེ་སྡུག་ཅག་རེད་ཟེར་ཡ་ལོ་ཅིག་དེ་འདྲའི་ཅིག་གི་མཚོན་བྱེད་ལ་ཡང་ད་བདུད་ལྷས་སྦྱིན་ཟེར་ལབ་བཞག་མ་གཏོགས་ཅིག་གི་ཡང་དེ་ལྷས་སྦྱིན་ཟེར་ཡ་དེ་ཕལ་ཆེར་བདུད་འདྲ་པོ་ཅིག་མགོ་ལ་རྭ་བ་སྐྱེས་བསྡད་ཡོད་འདྲ་པོ་ཅིག་ཡོད་རེད་བསམ་བསམ་འདྲ་པོ་ཅིག་དྲན་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ལྷས་སྦྱིན་ཁོ་རང་ཨ་ནི་སངས་རྒྱས་ཀྱི་སྐུ་མཆེད་ཅིག་ཆགས་བསྡད་ཡོད། སངས་རྒྱས་ཀྱི་ད་ཡབ་རྒྱལ་པོ་ཟས་གཙང་སྲས་ཀྱི་ད་སྐུ་མཆེད་ཅིག་བུ་རེད་པ། དེ་རིང་དུ་སངས་རྒྱས་བཅོམ་ལྡན་འདས་དང་གང་ལྟར་གཉེན་ཉེ་བ་འདྲ་པོ་ཅིག་དེ་འདྲ་ཅིག་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད། ད་ལྷས་སྦྱིན་གྱིས་ཨ་ནི་དེའི་བར་དུ་འཚང་ཁ་བརྒྱབ་བྱས་ཐོག་མ་ད་ཁོ་རང་གི་རེ་བ་ལ་ཡ་ད་ཁོ་རང་ཤཱ་རིའི་བུ་དང་མོའུ་འགལ་བུ་གི་ཚབ་རུ་བྱས་བྱས་ཨ་ནི་དགེ་འདུན་གྱི་སྡེ་ལ་ཡ་འཛིན་སྐྱོང་བྱེད་ཡ་དབུ་ཁྲིད་བྱེད་ཡ་དེ་འདྲས་ཀྱི་ད་ག་རེ་ཞུ་རེད། ངས་བྱེད་ཀྱི་ཡིན་བྱས་བྱས་ད་དེ་འདྲས་ཅིག་གི་གོ་གནས་འདྲ་པོ་ཅིག་ཐོབ་ཡག་གི་ཆེད་དུ་ཁོ་རང་ཐབས་ཤེས་མང་པོ་བྱས་པ་རེད། ཐབས་ཤེས་བྱས་ཨ་ནི་སངས་རྒྱས་ལ་ཐད་ཀར་ཁོ་རང་གི་འདོད་པ་ག་རེ་ཡོད་པ་དེ་ཞུས། དེ་འདྲ་བྱེད་དུས་ཙང་ཨ་ནི་སངས་རྒྱས་སྐབས་དེ་དུས་ཙང་བཀའ་བཀྱོན་ནན་པོ་གནང་བྱས། ད་དཔེ་བཀའ་བཀྱོན་ཤུགས་ཆེན་པོ་གནང་། བཀའ་བཀྱོན་ནན་པོ་གནང་བ། བཀའ་བཀྱོན་ནན་པོ་གནང་བ་དེ་ལ་བརྟེན་བྱས་ཨ་ནི་ཁོ་མི་མང་པོའི་དཀྱིལ་ལ་ཡ་ད་ལྷས་སྦྱིན་ལ་ཡ་དེ་འདྲའི་དཔེ་བཀའ་བཀྱོན་རུ་ཞེ་དྲག་གནང་བ་ཡིན་དུས་ཨ་ནི་དེ་ལྷས་སྦྱིན་ཁོ་རང་ཁོང་ཁྲོ་ཡང་ཟ། ཨ་ནི་ད་ནང་བཞིན་ད་སངས་རྒྱས་ལ་ཕྲག་དོག་སྐྱེས་ནས། ཨ་ནི་ཁོ་རང་ག་རེ་བྱས་པ་རེད་ཟེར། དགེ་འདུན་གྱི་སྡེ་ལོགས་ཀ་བཙུགས་བྱས། ཟུར་དུ་ཨ་ནི་ཁོ་རང་གིས་ཨ་ནི་དགེ་འདུན་གྱི་སྡེ་བཙུགས་པ་རེད། བཙུགས་བྱས་ཨ་ནི་དགེ་འདུན་གྱི་དབྱེན་ཟེར་ཡ་དེ་དུས་བྱུང་བ་རེད། དགེ་འདུན་འཁོར་ལོའི་དབྱེན་ཟེར་ཡ་དེ། ད་མཚམས་མེད་པ་ལྔའི་ནང་ནས་དགེ་འདུན་འཁོར་ལོའི་དབྱེན་ཟེར་ཡ་དེ་ད་དེ་ཡིན་པ་རེད། དགེ་འདུན་གྱི་སྡེ་གང་པོ་གཅིག་ཡིན་བསྡད་པ་དེ་དཔེ་དུམ་བུ་གཉིས་བཏང་ཡ་ཅིག་ཡོད་རེད་པ་ད། མ་མཐུན་པ་བཟོས་བྱས་དུམ་བུ་གཉིས་བཏང་ཡ་ཅིག་ཡོད་རེད་པ། འོ་དེ་ལ་ཡ་དགེ་འདུན་འཁོར་ལོའི་དབྱེན་ཟེར། གང་ལྟར་ཁོ་རང་གི་དགེ་འདུན་གྱི་སྡེ་ཟུར་དུ་བཙུགས། དེའི་དབུ་ཁྲིད་དེ་ཁོ་རང་གིས་བྱས། བྱས་ནས་ཨ་ནི་སངས་རྒྱས་དགེ་འདུན་དེའི་དབུ་ཁྲིད་ཡིན་པའི་ཐོབ་ཐང་ལ་ཅིག་འགྲན་རྩོད་ཀྱི་བཟོ་འདྲ་བྱས་པ་རེད། འགྲན་རྩོད་བྱས་པ་ཙམ་དུ་མ་ཟད་པའི་ད་སངས་རྒྱས་རྒན་གོག་ཆགས་ཚར་རེད། རྫི་ཐིབས་ཚར་རེད། དེ་འདྲ་ཡིན་དུས་ཙང་ད་དཔེ་ག་རེ་ཞུ་ད། ངས་འགན་འཁུར་གྱི་ཡིན་ཟེར་བཟོ་འདྲ་ཅིག་ད་དེ་འདྲས་ཀྱི་དཔེ་སྒྲོ་འདོགས་དང་སྐུར་འདེབས་མང་པོ་ཞུས་པ་རེད། དེ་ཙམ་དུ་མ་ཟད་པའི་སངས་རྒྱས་དཔེ་སྐུ་ཀྲོང་ཀྲོང་བྱས་བྱས་ད་དེ་འདྲས་ཀྱི་ཅིག་གླང་ཆེན་སྨྱོན་པ་བཏང་ཡ་ལ་སོགས་པ་དང་། ཨ་ནི་ད་ནང་བཞིན་གྱི་རྡོ་གི་སྒྱོགས་འཕེན་ཡ་ལ་སོགས་པ་རེད་པ། རྡོ་གི་སྒྱོགས་འཕེན་ཡ་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ད་སངས་རྒྱས་དཔེ་སྐུ་ཀྲོང་རྩིས་ཡིན་ན་ཡང་ཐེངས་ཁ་ཤས་བྱས་པ་རེད། ཡིན་ན་ཡང་ད་དོན་དངོས་པོའི་ཐོག་ལ་ཡ་ཨ་ནི་ཆོས་ཀྱི་རྒྱལ་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་གནས་ལ་འགུལ་སྐྱོད་བཏང་ཐུབ་ཡོད་རེད་པས་ཟེར་ན་འགུལ་སྐྱོད་བཏང་ཐུབ་ཡོད་མ་རེད། འགུལ་སྐྱོད་བཏང་མ་ཐུབ་བྱས་རེད་པ། ད་ཁོ་རང་དགེ་འདུན་གྱི་སྡེ་གི་དབུ་ཁྲིད་ངོ་མ་འདྲ་པོ་དེ་དོན་དམ་པའི་དབུ་ཁྲིད་འདྲ་པོ་དེ་ཆགས་ཐུབ་ཡོད་མ་རེད། མདོར་ན། སངས་རྒྱས་བཅོམ་ལྡན་འདས་དེ་ད་ནང་པ་སངས་རྒྱས་པའི་བསྟན་པ་གསར་གཏོད་གནང་མཁན་དེ་ཁོ་རང་རེད། ཨ་ནི་ཆོས་སྟོན་པ་པོ་ཁོ་རང་རེད། དེ་ནས་ད་ཅིག་དབུ་ཁྲིད་མཐོ་ཤོས་ཟེར་ན་འདྲ་འདུག་པས། འགྲན་ཟླ་མེད་པ་འདྲ་པོ་དེ་ཁོ་རང་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡང་སངས་རྒྱས་ཀྱི་སློབ་མའི་ཁྲོད་ལ་ཡང་ཅིག་རྩོད་མེད་ཡོངས་གྲགས་བྱས་ནས་ནི་བདག་ཅག་གི་སྟོན་པ་ཨ་ནི་པས་ལབ་ཡོང་དུས་ཙང་ད་ག་སངས་རྒྱས་མ་གཏོགས་འགྲོ་ས་གཞན་དག་ཡོད་མ་རེད་པ། ད་དེ་ནས་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་གནས་སྟངས་འདྲ་པོ་ག་འདྲ་བྱུང་བ་རེད་ལབ་ཡིན་ན། ད་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་ནང་པ་སངས་རྒྱས་པའི་དབུ་ཁྲིད་དེ་སུས་པའི་ནང་པ་སངས་རྒྱས་པའི་དབུ་ཁྲིད་ཡང་། ཡང་ན། བདག་ཅག་གི་སྟོན་པའི་སྐུ་ཚབ་རུ་སུས་གནང་བ་རེད་ལབ་ཡིན་ན། ཨ་ནི་ནང་པ་སངས་རྒྱས་པའི་དབུ་ཁྲིད་དེ་ཨ་ནི་སྤྱིར་བཏང་གི་ད་ཁོ་འདུལ་བའི་ནང་ལོགས་ལ་ཅིག་འོས་འདྲ་ཅིག་འཕེན་ཡག་རེད། དེ་ཅིག་ལུགས་སྲོལ་ཅིག་འདུག་བ། དགེ་འདུན་ཚང་མ་འཛོམས་བྱས་ཨ་ནི་ཚང་མས་ཀྱི་མོས་མཐུན་གནང་པའི་ཐོག་ནས་ཅིག་འོས་འདེམས་རེ་བྱེད་ཡག་ཅིག་ལུགས་སྲོལ་ཅིག་ཡོད་རེད། ཡིན་ན་ཡང་ནང་པ་སངས་རྒྱས་པའི་དབུ་ཁྲིད་དེ་འོས་འདེམས་བྱས་ནས་བསྐོས་བཞག་པ་ཅིག་ཆགས་ཡོད་མ་རེད། གཙོ་བོ་དེ་དབུ་ཁྲིད་སྔ་མ་དེ་གིས་ཨ་ནི་བསྐོ་བཞག་གནང་བཞག་པ་ཅིག་དེ་ལ་ཡང་ཨ་ནི་དབུ་ཁྲིད་ལ་ཡང་ངོས་འཛིན་བྱེད་ཡག་གི་ལུགས་སྲོལ་ཅིག་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཁོ་རང་དགོངས་པ་མ་རྫོགས་གོང་ལ་ཡང་ཨ་ནི་འོད་སྲུང་ཆེན་པོ་ལ་ཡང་བསྟན་པ་གཏད་པ་རེད། ད་འདིའི་ཁ་ཐུག་དེ་ལ་ཞུ་དགོས་ཡག་རུ་ཅིག་ག་རེ་རེད་ཟེར་ན། སྤྱིར་བཏང་གི་བསྟན་པ་གཏད་པའི་སྐབས་ལ་ཡང་བསྟན་པ་གཏད་ས་རུ་དེ་ཨ་ནི་དེ་ལ་ཡང་ད་ང་རང་ཚོའི་བཀའ་འགྱུར་ནང་ལོགས་ལ་ཡང་གསུང་རབ་ཁ་ཤས་ཀྱི་ནང་ལོགས་ལ་ཡང་བསྟན་པ་གཏད་ས་དེ་ཨ་ནི་མི་ལ་བསྟན་པ་གཏད་ཡག་ཅིག་དང་ཨ་ནི་ལྷ་ལ་བསྟན་པ་གཏད་ཡག་ཅིག་གཉིས་གསུངས་འདུག་ག་རེ་ཟེར་ན། ད་མི་ལ་ཡང་བསྟན་པ། མི་གཅིག་པོ་ལ་བསྟན་པ་གཏད་པ་ཡིན་ན་ཨ་ནི་མི་དེ་ཨ་ནི་ཚེ་ཐུང་ཐུང་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བསྟན་པ་པའི་ཅིག་འཛིན་སྐྱོང་སྤེལ་གསུམ་བྱས་པ་ཟེར་ན་འདྲ་འདུག་བསྟན་པ་ཡུན་རིང་དུ་གནས་ཡག་ལ་ཏོག་ཙམ་དཀའ་ངལ་རུ་ཅིག་ཡོང་བསྡད་ཡག་ཅིག་ད་བསྟན་པ་དེ་ལྷ་གཅིག་པོ་ལ་གཏད་པ་ཡིན་ན་ལྷ་དེ་ཁོ་བག་མེད་པ་ཟེར་བ་མ་རེད་པས། ལྷ་ཁོ་འདོད་ཡོན་ལ་གཡེངས་བྱས་ཟེར་བ་མ་རེད། ད་ཁོ་སྐྱིད་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་དེའི་མགོ་འཁོར་བྱས་ཨ་ནི་བསྟན་པ་སྲུང་ཡག་དང་ཅིག་བསྟན་པའི་རྒྱུན་གནས་འདུག་དང་མི་འདུག་ཟེར་བྱས་དེ་འདྲ་ལ་དོ་སྣང་བྱེད་ཡག་རུ་དེ་དུས་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་དང་ལྷ་གཉིས་ཀ་ལོ་ལ་ཡང་ད་དེ་འདྲའི་གི་སྐྱོན་མི་ཡོང་བའི་ཆེད་དུ་མི་དང་ལྷ་གཉིས་ཀ་ལོ་ལ་བསྟན་པ་གཏད་པ་ཡིན་གསུང་ཡག་ཅིག་གསུང་གི་འདུག་པ། ད་མི་ལ་བསྟན་པ་གཏད་ས་དེ་གཙོ་བོ་དེ་འོད་སྲུང་རེད་པ། འོད་སྲུང་ཆེན་པོ་ལ་བསྟན་པ་གཏད་པ་ཡིན། ཨ་ནི་ལྷ་ལ་བསྟན་པ་གཏད་གསུང་ཡག་དེ་བསྟན་པ་གཏད་ས་དེ་རྒྱལ་པོ་ཆེན་པོ་སྡེ་བཞི་ལ་བསྟན་པ་གཏད་པ་ཡིན་ཞེས་དེ་འདྲ་གསུངས་འདུག་ད་དེ་ཚོའི་སྐོར་དེ་ད་དེ་འདྲ་ཅིག་འཕྲོས་དོན་རེད་འདུག་རེད། གང་ལྟར་ཡང་ད་གང་ལྟར་ལོ་རྒྱུས་ཀྱི་ཐོག་ལ་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པ་གཏད་ས་རུ་དེ་འོད་སྲུང་ཆེན་པོ་ལ་བསྟན་པ་གཏད་པ་ཡིན། དེ་འདྲ་ཡིན་དུས་ཙང་ནས་འོད་སྲུང་ཆེན་པོ་དེ་བསྟན་པའི་གི་གཏད་རབས་དང་པོའི་བཟོ་འདྲ་ཅིག་ཕལ་ཆེར་ཆགས་དགོས་མེད་འགྲོ། བསྟན་པ་གཏད་ས་རུ་དང་པོ་དེ་ཡིན་ཙང་གཏད་རབས་དང་པོ་ལ་ཡང་བསྐོ་བཞག་གནང་བ་རེད། ད་དེ་ནས་འོད་སྲུང་ཆེན་པོ་ཁོ་རང་དགོངས་པ་མྱ་ངན་ལས་མ་འདས་པའི་གོང་ལ་ཡང་བསྟན་པ་གཏད་ས་དེ་ཀུན་དགའ་བོ་ལ་བསྟན་པ་གཏད་པ་རེད། དེ་འདྲ་ཡིན་དུས་དེ་ཀུན་དགའ་བོ་དེ་གཏད་རབས་གཉིས་པ་འདྲ་པོ་ཅིག་ལ་ཡང་བཞག་ངོས་འཛིན་བྱེད་དགོས་ཡོད་པ་འདྲ། ད་ཡིན་ན་ཡང་སྟོན་པའི་གི་གཏད་རབས། ད་དེ་གཏད་རབས་ཟེར་ཡག་དེ་ལ་ཡང་མཚམས་མཚམས་སྟོན་པའི་གཏད་རབས་ལབ་གི་འདུག་མཚམས་མཚམས་ཡང་བསྟན་པའི་གཏད་རབས་ཡང་ལབ་གི་འདུག་བ། ས་ད་བཏགས་ན་བསྟན། བསྟན་པའི་གཏད་རབས་ལབ་གི་འདུག་ཁ་ཤས་ཀྱིས་ས་ད་བཏགས་སྟ་ན་རོ་སྟོ་ན་སྟོན། སྟོན་པའི་གཏད་རབས་ཡང་ལབ་གི་འདུག་གང་ལྟར་བྱས་ནས་ཁོ་རང་ཐ་སྙད་བཏགས་སྟངས་རུ་ཏོག་ཙམ་མི་འདྲ་བ་ཅིག་ཡོང་བསྡད་ཀྱི་འདུག་བ། གང་ལྟར་ཡང་སྟོན་པའི་གཏད་རབས་དེ་ལ་ཡང་ཅིག་བཞེད་ཚུལ་མི་འདྲ་བ། འདོད་པ་མི་མཐུན་པ་ཁ་ཤས་ཅིག་ཡོང་བསྡད་ཀྱི་འདུག་དེ་ཡང་སིངྒ་ལའི་གི་གླིང་ཕྲན་ལོ་རྒྱུས་ཟེར་ཡག་དང་། ཨ་ནི་ལོ་རྒྱུས་ཆེན་མོ་ཟེར་ཡག་དང་། ཨ་ནི་འདུལ་བའི་དོན་འགྲེལ་ཀུན་ནས་རབ་ཏུ་དང་བ་ཟེར་ཡག་ས་མན་ཏ་པ་ས་ཏི་ཁ་ཟེར་ཡག་ད་འདི་འདྲའི་གཞུང་ཞིག་འདུག་བ། གང་ལྟར་བྱས་ནས་ད་ལྟ་དེ་གི་འདུལ་བ་ཁ་སང་པཱ་ལིའི་གི་འདུལ་བ་ལ་ཡང་ཕུང་པོ་ཟེར་ཞིག་ཡོད་རེད་ཞུས་ཡིན་པ། ཕུང་པོའི་འགྲེལ་པ་རེད་ཤག་ད་ང་ཚོ་བོད་པའི་སྐད་བྱས་པ་ཡིན་ན་འདུལ་བ་གཞི། ལུང་གཞིའི་འགྲེལ་པའི་བཟོ་ཆགས་རེད་ཟེར། དེ་ཚོའི་ནང་གསུང་སྟངས་འདྲ་བྱས་པ་ཡིན་ན་ཨ་ནི་དེ་ཚོའི་ནང་ནས་ཨ་ནི་སྟོན་པའི་གཏད་རབས་ལྔ་ཞིག་གསུངས་འདུག་བ། དང་པོ་དེ་ཉེ་བར་འཁོར་བྱས། གཉིས་པ་དེ་དཱ་ས་ཀ་བྱས། གསུམ་པ་དེ་སོ་ན་ཀ་བྱས། བཞི་པ་དེ་སིངྒ་བ་བྱས། དེ་ནས་ལྔ་པ་དེ་མོའུ་འགལ་གྱི་བུ་སྐར་རྒྱལ། འོ་ད་དེ་ལྔ་པ་དེ་ཡ་སྟོན་པའི་གཏད་རབས་དེ་དེ་ལྔ་པ་དེ་ལ་ངོས་འཛིན་གནང་བསྡད་པའི་བཟོ་ཅིག་དེ་ནི་གཙོ་བོ་ཅིག་འདུལ་བའི་གི་ད་བརྒྱུད་པ་བསམ་མ་རེད་པས། དེ་གཙོ་བོ་གནང་གི་མེད་འགྲོ་བསམ་བསམ། ད་གཙོ་བོ་ཉེ་བར་འཁོར་དུ་འདུལ་བ་འཛིན་པ་འདུལ་བ་འཛིན་པའི་མཆོག་ཏུ་གྱུར་པ་ཡིན་གསུང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་ཞིག་མེད་འགྲོ་བསམ་བསམ་རོ་ཞིག་འདུག་པ། ད་དེ་ནས་བོད་འགྱུར་གྱི་ལུང་ཕྲན་ཚེགས་ཀྱི་ནང་ལ་གསུངས་པ་ལྟར་བྱས་པ་ཡིན་ན། ཨ་ནི་དང་པོ་དེ་འོད་སྲུང་བྱས། གཉིས་པ་དེ་ཀུན་དགའ་བོ་བྱས། གསུམ་པ་དེ་ཤ་ནའི་གོས་ཅན་བྱས། བཞི་པ་དེ་ཉེར་སྦས་བྱས། ལྔ་པ་དེ་དི་ཏི་ཀ་བྱས། དྲུག་པ་དེ་ནག་པོ་བྱས། བདུན་པ་དེ་ལེགས་མཐོང་ཆེན་པོ་བྱས། ད་ག་ནི་སྟོན་པའི་གཏད་རབས་བདུན་ཅིག་གསུངས་གནང་གི་ཡོད་རེད་པ། ད་དེ་ནས་ཡང་རྒྱ་ཡིག་གི་ཐོག་ལ་ཡང་ཝེ་བྱང་མའི་སྐབས་ཀྱི་ཨ་ནི་སྡེ་སྣོད་གསུམ་པ། ཇི་ཅཱ་ཡེ་ཟེར་ལ་སོགས་པ། ད་ག་ཇི་ཅཱ་ཡེ་ཟེར་དེ་ཁོ་རང་ནུབ་ཕྱོགས་ཀྱི་ད་དགེ་འདུན་པ་དེ་འདྲ་ཞིག་ནུབ་ཕྱོགས་ཡུལ་ནས་ཚུར་ཕེབས་ཏེ་ཡོད་བཙུན་པ་དེ་འདྲ་ཆགས་བསྡད་ཡོད་རེད། ཁོང་གིས་བསྒྱུར་བཞག་ཀྱོག་གི་ཨ་ནི་གཏད་རབས་ཀྱི་རྣམ་ཐར་ཟེར། 护法藏因缘传 ཟེར་དེ་འདྲ་ཞིག་འདུག་བ། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་འོད་སྲུང་ཆེན་པོ་ནས་མར་བརྩིས་ཡོང་དུས་ཙང་ཨ་ནི་དགེ་སློང་སེང་གེའི་བར་དུ་ཨ་ནི་གཏད་རབས་24་ཙམ་ཅིག་བགྲངས་ཡོད་འདུག་བ། དེ་འདྲ་ཅིག་གསུངས་ཡོད། ད་ལྟ་རྒྱ་ནག་ད་ཝེ་བྱང་མའི་སྐབས་ལ་བསྒྱུར་བཞག་ཀྱོག་གི་གཏད་རབས་ཀྱི་རྣམ་ཐར་དེའི་ནང་ལོགས་ནས་གཏད་རབས་24་ཙམ་གསུངས་ཡོད་པ་རེད། ད་ཐ་མ་ཐ་མ་དེ་དགེ་སློང་སེང་གེ་ཟེར་ཡ་དེ་རེད། གཏད་རབས་24འི་ནང་ཐ་མ་དེ་དགེ་སློང་སེང་གེ་ཟེར་ཡ་དེ་རེད། ད་དེའི་ནང་ལོགས་ལ་ཅིག་གསུངས་ཡོང་དུས་ཙང་སྟོན་པའི་གཏད་རབས་མཚམས་ཆད་དགོས་ཡག་གི་རྒྱུ་མཚན་དེ་ཨ་ནི་དམ་པའི་ཆོས་ལ་ཡང་དགྲ་བྱུང་བ་ལ་འབྲེལ་བ་ཡོད་རེད། དེ་ཡང་སྐབས་དེ་དུས་རྒྱ་གར་བྱང་ཕྱོགས་ཀྱི་ཇི་པིན། ཇི་པིན་ཟེར་ཡག་གི་ད་ཡུལ་གྱི་རྒྱལ་པོ་ཡོད་པ་བྱས། ད་དེ་རྒྱལ་པོ་དེ་ནང་པའི་བསྟན་པ་ལ་ཡང་མ་དགའ་ཤུགས་ཆེན་པོ་ཡོད་པ་བྱས། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་གི་དགེ་འདུན་གྱི་སྡེ་གཏོར་བཤིག་བཏང་། ཨ་ནི་སྐབས་དེ་དུས་སྟོན་པའི་གཏད་རབས་ཐ་མ་འདྲ་པོ་དེ་དགེ་སློང་སེང་གེ་དེ་ཡང་ཨ་ནི་བཀྲོངས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྟོན་པའི་གཏད་རབས་ཀྱི་རྒྱུན་ཟེར་ན་འདྲ་འདུག་མཚམས་འདྲ་པོ་ཆད་པ་རེད། ད་དེ་འདྲ་གསུངས་ཡོད། ད་ཡིན་ན་ཡང་ད་ལྟ་རྒྱ་ནག་སྐད་ལ་བསྒྱུར་བཞག་ཀྱོག་གི་གཏད་རབས་ཀྱི་རྣམ་ཐར་དེ་ལ་ཡང་དེང་དུས་ཀྱི་ཞིབ་འཇུག་པ་དེ་ཚོའི་གི་ད་གཞུང་དེ་ནས་གསུངས་པའི་གི་ཅིག་གཏད་རབས་24་གསུངས་ཡོད་རེད་པ། དེ་ལ་ཡང་ད་ཏག་ཏག་ཅིག་བསྡད་ཀྱི་ཡོད་མེད་ཟེར་ཡ་དེ་ལ་ཡང་ད་ཅིག་དོགས་པ་བྱེད་ཀྱི་ཡོད་རེད། དོགས་པ་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ཡོད་རེད་ཟེར་ན། ད་རྒྱུ་མཚན་གཙོ་བོ་གསུམ་ཡོད། རྒྱུ་མཚན་དང་པོ་དེ་ག་རེ་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ཨ་ནི་ལོ་བརྒྱ་དང་བཅུ་ཕྲག་ཁ་ཤས་ཀྱི་རིང་ལ་ཡང་ཨ་ནི་དགེ་འདུན་གྱི་སྡེ་དེ་གཅིག་གྱུར་གྱི་རྣམ་པའི་ཐོག་ལ་ཡང་གནས་ཡོད་རེད། དགེ་འདུན་གྱི་སྡེ་ཁ་མ་འཐོར་བ་བྱས་བསམ་ན་ཁ་ཁ་སོ་སོ་མ་ཆགས་པ་ཅིག་གཅིག་གྱུར་གྱི་རྣམ་པའི་ཐོག་ལ་གནས་ཡོད་རེད། དེའི་སྐབས་ལ་ཡང་ཨ་ནི་སྟོན་པའི་གཏད་རབས་ཟེར་ཡ་དེ་ཨ་ནི་ག་རེ་ཞུ་ད་ཅིག་བསྟན་པ་ཡོངས་རྫོགས་ཀྱི་མངའ་བདག་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྩ་བའི་སྡེ་པ་མ་གྱེས་གོང་ལ་སྟོན་པའི་གཏད་རབས་ཟེར་ཡ་དེ་ཡོད་ཡ་དེ་ད་འོས་ཤིང་འཚམས་པ་འདྲ་པོ་ཆགས་བསྡད་ཡོད་རེད། ད་རྩ་བའི་སྡེ་པ་གྱེས་ཚར་བའི་རྗེས་ལ་ཡང་ཨ་ནི་ཀུན་གྱིས་བཀུར་བའི་གི་དབུ་ཁྲིད་ཅིག་ཡོང་ཡ་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་སྡེ་པ་སོ་སོ་སོའི་གི་ད་སོ་སོ་སོའི་གི་ད་ག་ཞུ་གནས་བརྟན་ཡིན་ན་ག་རེ་ཡིན་ན་དེ་གལ་ཆེ་ཆེ་ཡ་ཅིག་མ་གཏོགས་པའི་གི་ཨ་ནི་ཚང་མའི་གི་གུས་བཀུར་ཞུ་ཡག་གི་དབུ་ཁྲིད་ཅིག་ཕལ་ཆེར་དཀའ་ལས་ཁག་པོ་རེད། ཚང་མའི་གུས་བཀུར་ཞུ་ཡག་གི་དབུ་ཁྲིད་ཅིག་ཡོད་པ་ཡིན་ན་ཨ་ནི་ཕལ་ཆེར་བསྟན་པ་ཁ་འཐོར་ཡག་དེ་གནས་སྟངས་རེ་ཞེ་དྲག་ཡོང་གི་མ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕལ་ཆེར་རྩ་བའི་སྡེ་པ་གྱེས་པའི་རྗེས་ལ་ད་དུང་སྟོན་པའི་གཏད་རབས་ཟེར་ཡག་དེ་ཡོང་ཡག་དེ་ཏོག་ཙམ་དཀའ་ལས་ཁག་པོ་རེད་ཟེར་བྱས་ད་ཞིབ་འཇུག་པ་དེ་ཚོས་བཤད་ཀྱི་ཡོད་རེད། ད་དེ་ལས་ཁོ་ཡང་ཁོ་གོ་རྒྱུ་འདྲ་ཞིག་འདུག་བ། རྒྱུ་མཚན་གཅིག་དེ་རེད། གཉིས་པ་དེ་ག་རེ། རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། ད་ལྟ་རྒྱ་ནག་སྐད་ལ་བསྒྱུར་བཞག་པའི་གི་དེ་ནས་གཏད་རབས་ཀྱི་རྣམ་ཐར་ཟེར་ཡག་གི་གཞུང་དེའི་ནང་ལོགས་ནས་ཨ་ནི་མར་གཏད་རབས་མར་བགྲངས་ཡོང་དུས་ཙང་ནས་ག་རེ་སུ་སུ་བགྲངས་ཡོང་དུས་ཙང་ནས་དེའི་ནང་ལོགས་ལ་རྟ་དབྱངས་ཡོད། རྟ་དབྱངས། ད་དེ་རྟ་དབྱངས་དེ་ང་ཚོ་ནམ་རྒྱུན་ཨཱརྱ་དེ་བའི་སློབ་མ་རྟ་དབྱངས་ཟེར་ཡག་དེ་ཡིན་ས་མ་རེད། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་བརྒྱ་དང་བཅུ། དེ་རྟ་དབྱངས་དེ་ཀླུ་སྒྲུབ་ཀྱི་སྔོན་ལ་ཡར་བཏང་ཞིག་འདུག་བ། བྱས་ཙང་ཀླུ་སྒྲུབ་ཀྱི་སྔོན་ལ་ད་རྟ་དབྱངས་ཟེར་ཡག་ཞིག་ཡོད་རེད། ཨ་ནི་དེའི་རྗེས་ལ་ཡང་ཨ་ནི་ཀླུ་སྒྲུབ་ལ་སོགས་པ་དེ་འདྲ་བགྲངས་འདུག་བ། ད་དེ་བགྲངས་ན་འགྲིག་གི་མ་རེད། ད་ཞིབ་འཇུག་པ་དེ་ཚོ་ལ་བགྲངས་ན་འགྲིག་གི་མ་རེད། ག་རེ་ཟེར་ན་ཀླུ་སྒྲུབ་ལ་སོགས་པ་དེ་ག་དེ་ཐེག་པ་ཆེན་པོའི་གི་སློབ་དཔོན་ཆགས་བསྡད་ཡོད་རེད། ད་དེ་ད་ཅིག་ཐེག་པ་ཐུན་མོང་གི་བསྟན་པའི་གཏད་རབས་ཀྱི་གྲས་ལ་བགྲངས་པ་ཡིན་ན་འགྲིག་གི་མ་རེད། བྱས་བྱས་ད་དེ་འདྲས་ཅིག་བཤད་ཀྱི་ཡོད་རེད། ད་དེ་ནས་རྒྱུ་མཚན་གསུམ་པ་དེ་ག་རེ་ཟེར་ན། ད་ལྟ་རྒྱ་ནག་གིས་བསྒྱུར་བཞག་པའི་སྟོན་པའི་གཏད་རབས་ཀྱི་རྣམ་ཐར་དེའི་ནང་ལོགས་ལ་དགྲ་བཅོམ་པ་ཉི་མ་གུང་པ་ཅིག་ཡོད་རེད་པ། ཉི་མ་གུང་པ་འདི་གཏད་རབས་ཀྱི་གྲས་ལ་བགྲངས་བཞག་པ་རེད། ད་དེ་འགྲིག་གི་མ་རེད། ག་རེ་ཟེར་ན། ཉི་མ་གུང་པ་འདི་རྒྱ་གར་ནུབ་བྱང་ཕྱོགས་ལ་ཡང་དམ་པའི་ཆོས་སྤེལ་མཁན་གལ་ཆེན་པོ་ཅིག་དང་། ཨ་ནི་ཐམས་ཅད་ཡོད་པར་སྨྲ་བའི་གི་ད་ཅིག་ག་རེ་ཞུ་ཅིག་སྡེ་པའི་གི་གཞི་རྩ་བཙུགས་མཁན་འདྲ་པོ་ཅིག་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་མ་གཏོགས་པའི་གི་དེ་སྟོན་པའི་གཏད་རབས་ནང་བགྲངས་འགྲིག་གི་མ་རེད་ཟེར་བྱས་ད་དེ་འདྲ་ཅིག་བཤད་ཡོད། ད་དེ་དེང་དུས་ཀྱི་མཁས་པ་དེ་ཚོས་གི་ད་ལྟ་རྒྱ་སྐད་ཐོག་བསྒྱུར་བཞག་པའི་སྟོན་པའི་གཏད་རབས་ཟེར་ཡ་དེ་ལ་དོགས་པ་དེ་འདྲ་ཅིག་ཡོད། ད་ནང་བཞིན་གྱི་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་གི་ད་རྒྱ་གར་ཆོས་འབྱུང་ཟེར་ཡ་ཞིག་ཡོད་རེད་པ། ཆོས་འབྱུང་སྐད་གྲགས་ཆེན་པོ་ཞིག་ཡོད་རེད། དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཁ་ཆེ་བ་དེ་ཚོས་ཀྱི། ཁ་ཆེ་གི་ཡུལ་གྱི་མི་དེ་ཚོས་ཀྱི་ཉི་མ་གུང་པ་དེ་སྟོན་པའི་གཏད་རབས་ནང་བགྲང་གི་ཡོད་རེད། ག་རེ་ཟེར་ན་ད། ཁ་ཆེ་གི་ཡུལ་ལ་བསྟན་པ་སྤེལ་མཁན་འདྲ་པོ་གལ་ཆེ་ཤོས་ཅིག་དེ་ཉི་མ་གུང་པ་ཆགས་བསྡད་ཡོད་ཙང་། ད་ཁོ་ཚོས་ཉི་མ་གུང་པ་དེ་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་ཡོད་ཟེར་བ། བྱས་ཙང་དེ་སྟོན་པའི་གཏད་རབས་ནང་ལ་བགྲངས་བཞག་ཡོད་རེད། ད་དེ་སྟོན་པའི་གཏད་རབས་ནང་བགྲངས་བཞག་ད་བགྲང་དགོས་ཡ་རྒྱུ་མཚན་ཁོ་རང་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་ཡུལ་དབུས་ལ་ཡ་ཉི་མ་གུང་པ་གིས་ལོ་15་ལ་བསྟན་པ་བསྐྱངས་པ་རེད། དེའི་སྐབས་ལ་ཡ་ཤོ་ནའི་གོས་ཅན་དེ་སློབ་མ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ཨ་ནི་ཉི་མ་གུང་པ་ཁ་ཆེ་ལ་ཡ་ཕེབས་ཚར་བའི་རྗེས་ལ་ཡ་ཨ་ནི་ཡུལ་དབུས་ལ་ཡ་ཤོ་ནའི་གོས་ཅན་གྱི་བསྟན་པ་བསྐྱངས་པ་རེད། དེ་ནས་ཡིན་དུས་ཙང་ནས། སྟོན་པའི་གཏད་རབས་བརྒྱད་པ་ཡིན་ནོ་ཟེར་བྱས་ད་དེ་འདྲའི་བཤད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་ཡང་གཞན་དག་དེ་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཉི་མ་གུང་པ་དེ་ཨ་ནི་ཁ་ཆེའི་ཡུལ་ལ་ཡ་ད་བསྟན་པ་སྤེལ་མཁན་ཡིན་པ་ཅིག་དང་། ཁ་ཆེའི་ཡུལ་གྱི་ཨ་ནི་གདུལ་བྱ་འདུལ་མཁན་ཡིན་པ་ཅིག་སྟོན་པས་ལུང་བསྟན། ལུང་བསྟན་པ་དེ་ཨ་ནི་ཀུན་དགའ་བོས་ཀྱི་མར་རྗེས་སུ་ད་ཉི་མ་གུང་པ་རྙེད་བྱས་དེ་ལ་ཡང་བཀའ་བསྒོས། བཀའ་བསྒོས་པ་རེད། ཀུན་དགའ་བོས་ཀྱི་བསྟན་པ་བསྟན་ས་གཙོ་བོ་དེ་ཤ་ནའི་གོས་ཅན་གཅིག་པོ་རེད་མ་གཏོགས་པའི་ཨ་ནི་ད་དེ་ག་ས་ཉི་མ་གུང་པ་ཟེར་ཡ་ཡོད་མ་རེད། བྱས་ཙང་ཨ་ནི་གཏད་རབས་བདུན་ཁོ་ན་རེད་མ་གཏོགས་གཏད་རབས་བརྒྱད་ཟེར་ཡ་སྐད་ཆ་ཡོད་མ་རེད། ད་དེ་འདྲ་ཅིག་བཤད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེ་གི་སྐད་ཆ་ཅིག་ཡོད་ས་རེད། ད་སྔོན་མ་གཙོ་བོ་དེ་ཉི་མ་གུང་པ་དེ་ཁ་ཆེའི་ཡུལ་ལ་ད་བཀའ་དྲིན་ཆེན་པོ་ཟེར་ན་འདྲ་འདུག་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་ཙང་། དེའི་གི་ཁ་ཆེའི་ལུང་པ་དེ་ཚོས་གི་ཨ་ནི་ད་ཁོང་གཏད་རབས་ཀྱི་གྲས་ལ་བགྲངས་འདུག་བྱས་ཙང་ད་གཏད་རབས་ཟེར་ཡ་དེ་ཡང་ཅིག་ཕྱིས་སུ་ལུང་པ་སོ་སོ་དང་ཨ་ནི་སྡེ་པ་སོ་སོའི་གི་སོ་སོ་ལ་ཡང་ད་ཅིག་གལ་ཆེན་པོ་ཡིན་པ་ཅིག་དང་རྩ་ཆེན་པོ་ཡིན་པའི་གི་ལོ་རྒྱུས་ཀྱི་ཐོག་ལ་སོ་སོའི་གི་ལོ་རྒྱུས་ཐོག་གལ་ཆེན་པོ་ཡིན་པ་རྩ་ཆེན་པོ་ཡིན་པའི་སློབ་དཔོན་དེ་ཚོ་སྟོན་པའི་གཏད་རབས་གྲས་ལ་ཕར་བགྲངས་བཞག་ཡ་ཅིག་གི་ལུགས་སྲོལ་ཅིག་ཡོད་པ་འདྲ། ད་དེ་མ་ཡིན་པ་ད་ལྟ་ང་རང་ཚོའི་གི་འགོས་ལོ་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོའི་ནང་ལོགས་ལ་ཡང་ད་འདི་གསུངས་པ། དེབ་ཐེར་སྔོན་པོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ལང་ཀར་གཤེགས་པའི་གི་འགྲེལ་པ་གཅིག་གི་ནང་ལོགས་ལ་ཡང་། ཨ་ནི་འོད་སྲུང་ནས་དི་ཏི་ཀ་བར་དུ་ཨ་ནི་ལུང་ཕྲན་ཚེགས་ནང་བཞིན་ཡོད་པ་བྱས། ཨ་ནི་དེའི་རྗེས་ལ་བི་བྷ་ག་ལ་ལ་སོགས་པའི་གཏད་རབས་19་ཡོད་པ་ཅིག་དེ་འདྲ་ཅིག་གསུངས་བཞག་དེའི་གི་ད་གཏད་རབས་དེ་གི་མཐའ་མ་དེ་དགེ་སློང་སེང་གེ་ཟེར་ཅིག་ཡོད་པ་ཅིག་དེ་འདྲ་གསུངས་འདུག་ད་འདིའི་གི་ད་ལྟ་ལང་ཀར་གཤེགས་པའི་འགྲེལ་པ་དེ་ནས་གསུངས་བསྡད་པ་དེ་དང་ད་ལྟ་རྒྱ་ཡིག་ཐོག་ལ་བསྒྱུར་བཞག་པའི་གཏད་རབས་ཀྱི་རྣམ་ཐར་དེ་གཉིས་གསུང་སྟངས་དེ་ག་ཚོད་ཙམ་ཞིག་མཐུན་གྱི་ཡོད་དེ་ང་ཚོས་བརྟག་དཔྱད་གནང་དགོས་ཡ་འདྲ་པོ་ཅིག་རེད་ཤག་པ། ག་རེ་ཟེར་ན་རྒྱ་ཡིག་གི་དེ་ད་ལྟ་གཏད་རབས་ཀྱི་རྣམ་ཐར་དེའི་ནང་ལོགས་ལ་གཏད་རབས་24་ཡོད་གསུངས་འདུག་པ། ད་ཡིན་ན་ཡང་དེ་དང་འགོས་ལོ་གཞོན་ནུ་དཔལ་གྱི་གསུང་དེ་ཡང་གི་ལང་ཀར་གཤེགས་པའི་འགྲེལ་པའི་ནང་ལོགས་ལ་ཨ་ནི་ཕལ་ཆེར་གཏད་རབས་19་འདྲ་པོ་ཅིག་ཡོད་པའི་སྐད་ཆ་འདྲ་པོ་དེ་འདྲ་གསུངས་མི་འདུག་ཨེ། གང་ལྟར་སྔ་མ་སྔ་མ་དེ་བརྩིས་ནས་སྔ་མ་དི་ཏི་ཀ་བར་དུ་བརྩིས་ནས་19་ཡིན་དང་མ་བརྩིས་ནས་19་ཡིན་དེ་ངས་བརྟག་མ་བྱུང་། ད་གང་ལྟར་བྱས་ནས་དེ་འདྲ་ཞིག་གསུངས་འདུག་བ། ཡིན་ན་ཡང་ད་ལྟ་འགོས་ལོ་གཞོན་ནུ་དཔལ་གྱི་དེང་སང་གི་བསྟན་འགྱུར་གྱི་ནང་ལོགས་ལ་ལང་ཀར་གཤེགས་པའི་འགྲེལ་པ་གཉིས་ཤིག་འདུག་དེའི་ནང་ལོགས་ལ་ཡང་ཨ་ནི་སྟོན་པའི་གཏད་རབས་འདི་བཤད་བཞག་པ་ཅིག་མི་འདུག་དེ་འདྲ་ཡིན་དུས་ཙང་བསྟན་འགྱུར་གྱི་ནང་ལ་མ་ཚུད་པའི་གི་ལང་ཀར་གཤེགས་པའི་འགྲེལ་པ་ཅིག་ཡིན་ས་རེད་ཅེས་དེ་འདྲ་གསུངས་འདུག་བ། ད་མ་གཞི་སྟོན་པའི་གཏད་རབས་ཀྱི་སྐོར་དེ་རྗེས་མ་ཞུ་ཆོག་རེད། ཞིབ་ཕྲ་ དེ་འདྲའི་དེ་རིང་ཞུ་མི་དགོས་ཟེར་བ། ད་མདོར་ན་སྟོན་པའི་གཏད་རབས་ཟེར་ཡ་དེ་ག་འདྲ་ཞིག་རེད་ལབ་ཡིན་ན། གཏད་རབས་ཟེར་ཡ་དེ།